སྐྱིད་དུས་མི་དང་བསྟུན་དགོས། སྡུག་དུས་གསེར་སྦྱང་གཡར་དགོས། ག་རེ་ཞིག་འདུག་དེ་ག་རེ། འདི་དེང་ཅི། དེ་ཆུང་ངང་ཐོག་ག་ཞིག་འདུག་ག་རེ་བྱེད་ཡག་རེད། ཏུང་ཡ། དེ་ང་གཉིས་དེ་རིང་དེ་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་སྐོར་གྱི་འགྲན་བསྡུར་ཤོར་རེད། འོ་དེ་རེད་ད། འགྲན་བསྡུར་ཨེ། འོ་ནི། དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས། འོ་ནི། ང་ཅི་ད་ནི་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་ཡག་ལ་དགའ་པོ་ཡོད། དགའ་པོ་ཡོད་ཨེ། འོ། དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་ཡག་འཁྲབ་ཡག་ལ་ད་མཁས་པོ་ཡོད། མཁས་པོ་ཡོད། མཁས་པོ་ཡོད། ཡོང་ཡོང་ཨ། ད་བྱས་ན་ཨ། ངས་རང་ལ་ཡ་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་སྐོར་གྱི་དྲི་བ་ཁ་ཤས་ཤིག་རང་གིས་དེ་གའི་མར་ལན་ཞིག་རྒྱབ་ཨ། ཡོ་ཡོ། རང་དྲི་བ་བཀོད་རྒྱ་ཅིག་ངས་ལན་ཅིག་ཏག་ཏག་སེ་རྒྱབ་ཆོག་ཡོང་ཡོང་ཨ། ད་བྱས་ན་ཨ། དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་པར་ཡ་ཆ་རྐྱེན་དང་པོ་དེ་ག་རེ་ཚང་དགོས་རེད། གདོང་མཛེས། གདོང་མཛེས་ཨ། འོ་ནི་རང་ལྟོས་དང་ཡིན་ནའི་ནང་ཞུགས་རྒྱུ་རྒན་ལགས་ཁོ་ན་ཚོ། འོ་གདོང་མཛེས་རྒྱུ་ཡོད་རེད། ད་ག་རེ་ཟེར་བ་རེད། ག་རེ་ཟེར། དེ་རེད་མ་ལབ་ལ་ཝེ། ངས་ཟེར་ན་ཨ། དེ་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་པར་ཡ། ཆ་རྐྱེན་དང་པོ་དེ། ག་རེ། དེ། འཁྲབ་རྩལ་ག་ལ་གང་འཚམ་ཞིག་དགོས་རེད། འཁྲབ་རྩལ་ཨ། འོ་ནི། དེ་ད་ང་ཚོའི་སྤྱི་ཚོགས་ཐོག་གི་ལས་རིགས་ག་འདྲས་ཅིག་ཡིན་ན་ལས་དེ་འཁྲབ་ཤེས་མི་དགོས་རེད། ལས་རིགས་གང་ཡིན་ནའི་འཁྲབ་རེད། འོ། ད་བྱས་ན། འདི་ག་རེ། ག་རེ། ཅའོ་ཅི། ང་ནི་བང་བ་མེད་འགྲོ་བསམ་བྱུང་། ད་བྱས་ན་འདི་ག་རེ། འདི་ག་རེ། འདི་ག་རེ། རྐུན་མ། ཨོ་ད། རྐུན་མ་ལས་རིགས་རེད་པས་ཨ་ནི། རེད་ད་ཨ་ནི་ཁོང་ཚོའི་ངོས་ནས་ཆ་བཞག་ན་ལས་རིགས་གལ་ཆེན་པོ་ཅིག་རེད་ད། ཨོ། ད་བྱས་ན་རང་གིས་ལས་རིགས་ཅིག་འཁྲབ། ངས་རང་གི་ལས་རིགས་དེ་ཡག་པོ་འཁྲབ་འདུག་གས་མིག་ཅིག་བལྟས། ཨོ་ཡོང་ང་ཡོང་ང་། ད་བྱས་ན་ང་ལས་རིགས་ག་འཁྲབ་ག་དེ་ཨ་རང་དུ་བལྟས་པ་རེད་པ། ཨོ་ཨོ། ཆུ་ངོགས་གཏམ་རྒྱུད་ནང་གི་དཔའ་བོ་ཅིག་འདྲ་པོ་ཡོད་འདུག་ཨོ་དཔའ་བོ་སུ། དཔའ་བོ་སུ། ཨོ་དཔའ་བོ་དེ་ཨ་དཔའ་བོ་དེ་མིང་དཔེ་བརྗེད་ཟེར། ཁོ་ན་ཚོ་དྲན་ཡག་འདུག་གས་དེ་སྟག་ཟེར་མཁན་དེ། སྟག་ཟེར་མཁན། ལ། འུ་སུ་འུ་སུ་ས་ཁོ་ཚོས་འུ་སུ་ས། ཨོ་ཨོ་ཨོ་རེད་ཨོ་རེད་ཨོ། འུ་སུ་གི་ཅོ་ཅོ། འུ་ཏག་ལང་ཨེ། མི་ཚོ་འུ་ཏག་ལང་ལས་མི་མཐོང་ཆུང་བྱེད་ཡག་ཡོད་མ་རེད་ད། ག་རེ་ན། མི་ཚོ་ཡ་ལའོ་ཙུང་རེད་ད། འོ་ཙི། ནོར་ནོར་ཚོ་ངའི་ལའོ་ཙུང་ཡིན་ན་ཅི། འོ་ཙི་མི་དེང་སང་དེ་ཀན་སུའུ་ཅིག་བཙོང་མི་ནི་ཙུང་ཙུང་ཟེར་ཡག་ཅིག་རེད་ད་མི། ཨ་ལས་དྲག་ཏུ་ཏོ་དྲག་ཏུ་ཏོ། ད་བྱས་ན་ངས་ལའོ་ཙུང་ཅིག་འཁྲབ། འོ་རེད་རང་གིས་ལའོ་ཙུང་ཅིག་འཁྲབ་ཨ། རང་ག་འཁྲབ་ག་ངས་རྒྱ་ནག་ནས་ཡར་ལོག་ཡོང་མཁན་གྱི་སློབ་ཕྲུག་ཅིག་འཁྲབ། དེ་རིང་རང་གི་ཟ་ཁང་ནང་དེ་ཁ་ལག་ཟ་ག་ཡོང་བ་རེད་ད། ཨ་ལས་ཡོ་ཡོ། ངས་ཟ་ཁང་གི་སྦྱིན་བདག་ལའོ་ཙུང་ཆེན་པོ་ཅིག་འཁྲབ། ཨ་ཡོ་ཡོ་ཡིན་ད། ད་ཅང་འཁྲབ་ཡག་འགོ་བཙུགས་ད། ཡོ་ཡོ། ཁོ་ན་ཚོ་ཡག་འཁྲབ་སེ་གཟིགས་ཨ། ག་ཅག་ཅག་ཅིག་ག་ཅིག་ཡོ་ཡོ། ད་ཅང་ཡིན་ད། ཨ་རོ་ཀྱེ། རྒྱུན་རིང་པོ་ཅིག་བོད་ཐུག་འཐུང་ཡག་རག་མ་བྱུང་། ཨ་ལས་བོད་ཐུག་ཞིག་འཐུང་ག་ཕྱིན་མ་ཤི། འཛོམས་སྐྱིད་ཟ་ཁང་། རྒན་ལགས་བཙུགས་རྒྱུ་མེད་འགྲོ། ཨ་རེ་ངས་བཙུགས་རྒྱུ་ཡིན་ཤོག་ཨ་ལས་ཡོ་ཡོ། འཛོམས་སྐྱིད་ཟ་ཁང་ནང་ཡིན་ད། ཏག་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 ཨ་ཙི་མེ། ཏག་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 རང་སྨྱོ་གི་འདུག་གས། ཨ་ནམ་ནམ། སྨྱོ་གི་འདུག་གས་ག་རེ་ཟེར་བ་རེད། འོ་ཙི་ཟ་ཁང་ཆ་ཚང་སྒོ་ཕྱེ་བྱས་བཞག་རེད། རང་ཁུར་ཐུག་འཛུལ་ཤི་ད་ནི་ཟ་ཁང་སྒོ་རྡུང་མཁན་དེ་འདྲ་ག་ད་འདུག་ཨ་ལས་འོ་རེད་མི། ཟ་ཁང་སྒོ་རྡུང་མཁན་ག་བ་རེད། ཁུར་ཐུག་འཛུལ་ནག་རེད་རེད་བ། རེད་ཨ་ནི་ཡིན་ད་ཨེ། ཡོ་ཡོ། ཁམས་བཟང་། བཀྲ་ཤིས་ལ། ཏ་རང་ཏ་རང་ཏང་ཏ་ར་ཏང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 ་ཏ་ར་ཏ་ར། གར་ཅིག་ཡོད། འདི་ག་རེ་ཟེར་དགོས་རེད། ཨ་ནི་ང་རང་སྐུ་ངོ་ཁང་གསར་ལགས་རེད་བསམ་བྱུང་། ག་རེ་སྐུ་ངོ་ཁང་གསར་ལགས་ཡས་ཡི་གེ་ཞུ་མི་འདུག་ག་ནི། མ་གཞི་ནས་ང་ཡ་ཟ་ཁང་སྲོལ་རྒྱུན་ཚ་པོ་དེ་འདྲས་མི་དགོས། ད་བྱས་ན་ང་ཡ་དེང་སང་ཟ་ཁང་གསར་པ་ཅིག་བྱུང་ན་བྱེད་པ། ཨ་ལས་འོ་དེང་སང་ཟ་ཁང་ཨེ། འོ་ཟ་ཁང་གསར་པ་ཅིག་ཡིན་ད། ཡོ་ཡོ་ཨ། ཁམས་བཟང་། 欢迎光临，几位。 ཨ་ཙི་ད་ང་ད་欢迎光临ག་རེ་དེ། འོ་དེ་དེང་སང་ཟ་ཁང་གི་བཤད་སྟངས་རེད་ནི། ཨ་ཙི་ང་ཟ་ཁང་གསར་པ་དེ་འདྲས་རང་ད་མི་དགོས། ད་ ད་བྱས་ན། ང་ཡ་ད་ཟ་ག་དེ་དེང་སང་དེ་འདྲས་ཇ་ཁང་ང་ཚོའི་ལམ་ཁ་ཟུར་དེ་པ་མི་འདུག་གས། ཇ་ཁང་དེ་འདྲས་འོ་དེ་འདྲས་བྱུང་བྱས་པ། ཨ་ལེ་འོ་ཨ་ནི་ཤོག་ད་ཡིན་ད། ཡོ་ཡོ། ཁམས་བཟང་། ཁམས་བཟང་། ཡར་ཤོག་དེ་དུས། ཨོ། ཟ་ཁང་འོ་དེ་རེད་འོ། ཉ། ག་ནས་ཡོང་ད། 长沙 ནས། གནམ་གྲུ་ཡིན་ད་རེད་ལ་ནི། གནམ་གྲུ་ཡོང་མེད། ཆུ་ཚོད་ག་ཚོད་སླེབས་སོང་། ཆུ་ཚོད་དང་པོ་སླེབས་སོང་། ག་དུས་ནང་འགྲོ་ག་སྤྱི་ཟླ་10། ད་རང་ཟ་ཁང་སྦྱིན་བདག་རེད། ངའི་པཱ་ལགས་རེད། སྐད་ཆ་མང་པོ་དེ་འདྲས་ག་རེ། ངའི་པཱ་ལགས་རེད་པས་ཟེར་གི་ཡོད། ག་རེ་རེད་པས། པཱ་ལགས། ཨོ། དུ། ཨ་ཙི་ད་ང་། ད་རྐང་ད་སྦྱིན་བདག་ལོག་རོགས་བྱེད་གི་ཨ་ར། སྦྱིན་བདག་ལོག་རོགས་བྱེད་ད་ཤི་ནས་ཨ་ར་ཡིན་ད་ཅི། ཡོང་ང་ཡོང་ང་། ད་བྱས་ན་ང་སྒོ་འཛུལ་ཡ་དེ་མི་དགོས། ད་བྱས་ན། ཕྱི་ལོགས་བསྡད་སོང་། ཨ་ཙི། ངས་ཟེར་ན་ཁར་ཐུག་ཁ་ལག་བཀྱག་ཤིག་ཟེར་གི་ཡོད། ཨ་ལེ་འོ་ཁ་ལག་ཁར་ཐུག་བཀྱག་ཤིག་འོ། ཁ་ལག་ག་རེ་ཟ་ག་ང་ཡ། 三件套 ཅིག་བཀྱག་ཤིག་ད། ཨ་ལེ་ཡོ་ཡོ། ན་ཅི་ལ། ཚོགས་ཕུད་བྱས་ཐེལ་ཙེ་བྱས་སྙེ་གོ་བྱས་བཀྱག་ཤོག་ད་གར་ཅོག་རེད། ཨ་ཁྱེད་ཁྱོད་ཨ་ཁྱེད་ཁྱོད། ཚོགས་ཕུད་བྱས་སྙེ་གོ་བྱས་ཐེལ་ཙེ་བྱས་ག་རེ་ནི། ཨ་ནི། དེང་སང་ཟ་ཁང་ནང་གི་རང་གི་三件套 ཟེར་ན་ངས་དེ་རེད་བསམ་བྱུང་། 三件套 འདི་ཟེར་གྱི་ཡོད་མ་རེད། ད་བྱས་ན། དེ། ང་ཚོའི་ལོ་ཆུང་ཆུང་དེ་ཚོས་ཟེར་ཡག་三件套 དེ། བོད་ཐུག་ཇ་མངར་མ་ཤ་བག་ལེབ་འོ་དེ་ངས་གསུམ་ཟེར་གྱི་ཡོད་རེད། ཨ་ལ་ཤོད་ད་རེ་ཞིག་དེ་འདྲ་三件套 ཡིན་ན་ཅི། ད་བཀྱག་བཀྱག་མེད་པས། ག་རེ་བྱས་སོང་། ག་རེ་བྱས་སོང་ཅི། ངས་ཟེར་ན། ཁར་ཐུག་བཤད་ད། ཡོ། ངས་ཟེར་ན། ཏོག་ཙམ་ནས་ཤ་བག་ལེབ་དེ་ན་ཤ་མ་བླུག་ཨ་ཟེར་གྱི་ཡོད། ག་རེ་ཡིན་ན། ཨ་ནི་ངས་ཏོག་ཙམ་ནས་འཕྲིན་ཕྲན་གྲོགས་ཚོ་ནང་དུ་བསྐུར། ཁོ་ཚོ་ཤ་བག་ལེབ་དེ་ན་ཤ་ཅང་མི་འདུག་ག་ལབ་རུ་བ། དགའ་རྟགས་སྐོར་རྒྱུག་ལས་ཀྱི་རེད། ཨ་ལ་སེ་འབྲས་ནས་དེ་སེ་འབྲས་རི་ཐང་ནང་འདི་སེ་འབྲས་རང་རེད། ཨོ། ང་ཚོའི་ཟ་ཁང་ནང་ཤ་བག་ལེབ་ཏག་ཏག་ནས་ཤ་བླུགས་ན་རེད། ཏག་ཏག་ནས་ཤ་བླུགས་མ་རེད། ཨོ་ནི་ད། ཟ་ཁང་སྦྱིན་བདག་འཁྲབ་ཤེས་མི་འདུག་ག་དེ་འདྲས། དེ་老总 ཆེན་པོ་ས་དེ་བྱས་རེད་པ། ཨོ། སོ་སོའི་ཐོན་རྫས་ནང་ལ་ཅ་ལག་ཡག་པོ་ཡོད་ནའི་རེད། མེད་ནའི་རེད། ཡོད། ཡག་ཤོས་ཡིན། ཆེ་ཤོས་ཡིན། དེ་འདྲ་རྐྱང་རྐྱང་ལབ་དགོས་རེད། དེ། འཁྲབ་ཤེས་མ་སོང་ག་གཞས་དང་གཞས། ཨ་ཙི་ཡང་བསྐྱར་དྲི་བ་ཅིག་དགོས་ད། ཡོ་ཡོ། ངས་རང་བློ་ཡིད་ཚིམ་པ་བཟོས་ཆོག་ད་བྱས་ན། དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་ལ་ཡ། ཆ་རྐྱེན་གཉིས་པ་དེ་ག་རེ་ཚང་བ་རེད། དོང་ཙེ། དོང་ཙེ་རང་ཡོང་། ཆ་རྐྱེན་གཉིས་པ་དེ་ཡིན་སོང་ན། རིག་གནས་དེ་ག་ལ་ག་ཙམ་ཞིག་དགོས་རེད། དེ་ག་འདྲས། དེ། ང་ཚོ་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་མཁན་ཟེར་དེ། མང་ཚོགས་ཀྱི་ཀླད་པའི་ནང་ལ་རི་མོ་འབྲི་མཁན་རེད། བྱས་ཙང་སོ་སོ་ཡང་རིག་གནས་ཏོག་ཙམ་མེད་ན་མི་ལ་ག་འདྲས་བཤད་ཡོང་རེད། རེད་མ་རེད། ཨ་ཀྱེ། ང་ཅི་ད་ནི་རིག་གནས་ཀྱི་ཡོད། ཡོང་ང་ཡོང་ང་། ད་བྱས་ན་ངས་རིག་གནས་འདུག་མི་འདུག་མི་ཤེས་ཏེ། ག་འདྲས་ལྟ་ག་ངས་རང་ལ་ཡང་ང་ཚོའི་བོད་ཀྱི་གཏམ་དཔེའི་སྐོར་ཁ་ཤས་ཤིག་དགོས། ཡོ་ཡོ་ཨ། ངས་གཏམ་དཔེ་མདུན་དེ་བཤད་རོགས་པ། རང་གིས་རྒྱབ་དེ་བཤད་ཤོག་ཨ། ཡོ་ཡོ་ཨ། འགོ་བཙུགས་ད། བཙུགས་ད། སྐྱིད་ན་ནམ་མཁའི་བྱ་ཡང་འཁོར། སྡུག་ན་བུ་ལོན་གཡར་མཁན་མེད། བུ་ལོན་གཡར་མཁན་མེད། སྐྱིད་དུས་མི་དང་བསྟུན་དགོས། སྡུག་དུས་གསེར་ཆང་གཡར་དགོས། གསེར་ཆང་གཡར་དགོས། ཨོ་ནི་སྐྱིད་དུ་བྱུང་ན་ནམ་མཁའི་བྱ་ཡིན་ནའི་རང་གི་ཆུ་ལ་འཁོར་ལེ་གི་རེད། སྡུག་གི་བྱུང་དུས་བུ་ལོན་གཡར་མཁན་མེད་ཅེས། ཨ་ནི་དངུལ་ཁང་ཕྱིན་ཅེས་གསེར་ཆང་དང་དངུལ་ཆང་དང་དེ་ཚོ་གཡར་རྒྱུ་རེད། ཨ་ནི། ཡོ་ཡོ་ཨ། ད་བྱས་ན་དེ། ཁ་ཤས་ཆུ་ཡི་ལྦུ་བ། ཁ་ཤས་རྔུལ་ནག་ཙ་ཙ། རྔུལ་ནག་ཙ་ཙ་ག་རེ་ཟེར་རེད། ཨ་ནི་ང་ཚོའི་དགའ་སྐྱིད་གླིང་འདིའི་ནང་ལ་ནང་ཆོས་སྐོར་རྒྱའོ་བྱས། མི་ཚོ་སྐོར་ནང་གི་རྒྱའོ་བྱས། ཁ་ཤས་ཅིག་དང་རྔུལ་ནག་ཙ་ཙ། རྒན་བསྟན་ཆོས་ལགས་དང་སྤྲེལ་སེང་ལ་རྔུལ་ནག་ཙ་ཙ་ཅིག་གི། ཨ་དེ་རྒན་བསྟན་ཆོས་ལགས་སྐྲག་ག་བ་འདུག་ཨ་ནི། འདུག་སེ་གནང་གི། ཨོ་རྔུལ་ནག་ཡོད་འདྲ་ཡོད་འདྲ། རང་གི་གཏམ་དཔེ་དེ་ཚོ་རྔུལ་ནག་ཐོན་མེད་འགྲོ། ཡ་གཅིག་བཤད་ད། ཡོ་ཡོ་ཡོ། གཏམ་དཔེ་གཅིག་ཡིན་ད། ལོ་ད། ཡོ་ཡོ། ལུས་ལ་ན་ཚ་མེད་ན། ཨེམ་ཆི་ལ་ལས་ཀ་མི་འདུག་ ད་བྱས་ན་ལྟོས་ཨ། གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ལ་ལྟ་བའི་ཁ་པར་དགོས། ཁ་པར། འོ་ནི་དེང་སང་ནི་གང་ལོག་སོ་སོའི་ནང་དེ་འཛུལ་དེ་ཕྱི་ལོགས་ལ་གཅིག་ནང་གཅིག་བྱས་དོན་དོན་ཉིན་ནི་ཉིན་ག་ང་ས་ཆ་ག་ས་ག་ལ་འགྲོ་མྱོང་ཡོད་ཟེར་ག་ཅིག་འདྲ་པོ་བཤད་འདྲ་པོ་བཤད་སོང་། ད་བྱས་ན། ཇ་འཐུང་སྤ་སེ་བྱས་ན། ཧོ་གོ་སོ་ཉིད་སྤྲོ་གི། ཧོ་གོ་སོ་ཉིད་སྤྲོ་གི། འོ་ནི། ད་ང་ཚོ་དེའི་འཕྲོ་དང་འཕྲོ་འཕྲོ་ཐོག་སུ་འདུག་གི་ཡིན་ནི་ཧོ་གོ་ཅིག་དང་དྲི་ན་ཆིང་ཆིང་ཅིག་གི་ད། ད་དེ་སྟོག་ཆོ། ཡོ་ཡོ་ཡོ་ཡོ། ད་འགྲིག་ག་འགྲིག་ག་འགྲིག་ག་ད་རང་དེ་ལྟོས་ལ། བོད་ཀྱི་གཏམ་དཔེ་དེ་ཚོ་ཤེས་ཀྱི་འདུག་གས། ཤེས་ན་སོང་ངས། ཅི་ཤེས་མ་སོང་། ཆ་ཚང་ནོར་སོང་ངས། ཆ་ཚང་ནོར་སོང་། རང་ཡིད་མ་ཆེས་ན་ཁོ་རང་སྐད་དྲིས་དང་། ཁོ་རང་ད་དེ་འདྲའི་ཁོ་རང་ནང་གི་ཚེ་ཨོ་ནོར་དྲག་ནོར་རེད་ཞེ་དྲག་ནོར་སོང་། ད་བྱས་ན་དེ་བཤད་གཏོང་ཤིག་ཀུ་ཅི་ཀུ་ཅི་གར་ཆ་སོང་། དྲི་བ་གཅིག་རང་གཅིག་བསྐུལ་དང་། ཡོ་ཡོ་ད་བྱས་ན་ངས་ཤུགས་ཤིག་རྐུབ་སྟེགས་དེ་དྲི་བ་གཅིག་རང་གཅིག་བསྐུལ་གོ་གཅིག་རང་གཅིག་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་ལ་ཡ་ཆ་རྐྱེན་གསུམ་པ་དེ་ག་རེ་ཚང་བ་རེད། གཏོང་རྩེ། ངས་དེ་འདྲའི་ཟིག་ལ་བསམ་བྱུང་། ཆ་རྐྱེན་གསུམ་པ་དེ་ཡིན་སོང་ན་སྐད་ཆ་ཚང་མ་དྲང་པོ་དྲང་བཞག་བཤད་ཐུབ་དགོས་རེད། དེ་ག་འདྲས། དེ་ང་ཚོས་སྤྱི་ཚོགས་ཀྱི་སྣང་ཚུལ་ཡིན་ན་འདྲ་མིའི་བྱེད་སྟངས་ཡིན་ན་འདྲ་འོ་དེ་ཚོ་སྡིངས་ཆའི་སྒང་དེ་ཁྱེད་དྲང་པོ་དྲང་བཞག་ཐོག་ནས་ཆོབ་ཀྱི་རྣམ་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་འཁྲབ་ཤེས་དགོས་རེད། ཨ་ཀྱེ། ང་ཅི་ད་ནི་སྐད་ཆ་དྲང་པོ་དྲང་བཞག་བཤད་ཡ་ལ་དགའ་ཏོ་སྐྱེའོ་ཡེ། ཡོ་ཡོ། ད་བྱས་ན་རང་གིས་དེ་རིང་ང་ཚོའི་གར་སྟེགས་དེ་ཐོག་ནས་ལྷན་རྒྱས་ཚོ་ལ་ཡ་ཤུགས་ཤིག་རྐུབ་སྟེགས་དེ་སྐད་ཆ་དྲང་པོ་དྲང་བཞག་ཅིག་རང་ཅིག་གསུངས་གནང་དང་། སྐད་ཆ་དྲང་པོ་དྲང་བཞག་ཨོ་སྐད་ཆ་དྲང་པོ་དྲང་བཞག་ཅིག་དྲང་པོ་དྲང་བཞག་རེད་ད། ཨོ་དྲང་པོ་དྲང་བཞག་ཅིག་ངས་སྐད་ཆ་དྲང་པོ་དྲང་བཞག་ཅིག་བཤད་ན། ཨོ་ཨོ། དེང་སང་གི་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་དེ་ཚོ་ཆ་ཁོ་རང་ལེན་འདུག་སྐད་ཆ་དེ་དྲང་པོ་དྲང་བཞག་རེད་པས། སེམས་གཏིང་གི་སྐད་ཆ་ཡིན། དྲང་པོ་དྲང་བཞག་ཡིན། ངས་དུ་ལྟ་དུས་དེ་རིང་འཁྲབ་མཁན་དེ་ངས་ཨོ་ཟེར་འདུག་ག་ག་རེ་ཨོ་ཙི། དེང་སང་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་དེ་ཚོས་མི་ལ་གད་མོ་ཅིག་བསླངས་ཤིང་ན་རེ། དེ་འདྲའི་ཉིན་ན་ཉིན་ག་ལོ་སི་ར་ལོ་སི་ར་གྱོད་དེ་ཆ་གར་ཐུག་ད། ལོ་སི་ཙེས་ཙེས་དགོས་ཀྱི་ཡིན་གྱི་རེད་མེད། ག་རེ་ཙེས་ཙེས། ང་ཚོ་ཆུང་ཆུང་གོ་དུས་ཕ་ནས་ལོ་སི་གྱོད་རེད། དེ་ནས་སློབ་གྲྭ་འགྲོ་དུས་རྒན་ལགས་ཀྱི་ལོ་སི་གྱོད་རེད། དེ་ནས་ལས་ཀ་འགྲོ་དུས་འགོ་ཁྲིད་ཀྱི་ལོ་སི་གྱོད་རེད། ཤི་ནས་ནང་ལ་ལོག་ཁ་སང་ན་དེ་ཐད་གཏོང་རེ་ཅིག་བལྟས་བྱས་བསྡད་དུས་ཁྱེད་ཚོ་དེ་གའི་ལོ་སི་གྱོད་རེད། ང་ཚོ་ལོ་སི་ནང་ནས་འདྲ་གོ་ཡ་ཡོད་རེད་ཨ། རེད་ཤག་ལོ་སི་ཏོག་ཙམ་མ་འདྲ་བ་བྱས་ཤག་ད་ཡིན་ན་ངས་ཁས་ལེན་ཆོག་དེ་རིང་ནས་བྱས་ང་ཚོའི་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་དེ་ཚོ་མང་ཚོགས་ལ་གད་མོ་ཅིག་བསླངས་ཐུབ་མ་སོང་ན་ང་དེ་རིང་རང་དེ་འབྲུག་བརྒྱབ་བྱས་ཤི་བ་ཤོག་ཨ་ཙི།